བཙན་བྱོལ་ལ་ཡོད་ནའི་རེད། ག་བ་ད་ཅིག་གི་ཕྱི་རྒྱལ་ག་བ་ཡོད་པ་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ཏུ་རེད། དེ་ནས་ད་ལྟ་ཁོང་དགུང་ལོ་91ལ་ཕེབས་འགྲོ་གི་རེད། ད་དེ་ཡིན་དུས་ཙམ་པ་ཡང་སེ་ཡང་སེ་སྔོན་མ་ནང་བཞིན་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ཕེབས་ཐུབ་ཀྱི་མེད་པ་སོང་ཙང་ད་ང་ཚོའི་གི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ད་དཔེར་ན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་དེ་ནང་བཞིན་གྱི་བཀའ་ཤག་རྣམ་པ་ལྷན་རྒྱས་ཚོ་ཡིན་པ་རེད། དེ་ཚོ་སྐོར་ར་རྒྱག་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ་བརྒྱུད་ནས་ད་འདི་ལ་བཞུགས་བཞག་པའི་གི་བོད་རིགས་མི་མང་ཚོ་གི་ད་བོད་དོན་གྱི་ཚབ་བྱས་ནས་བོད་དོན་གྱི་བདེན་མཐའ་གསལ་ཡ་དེ་རྒྱལ་སྤྱིའི་སྡིངས་ཆ་ལ་སླེབས་དགོས་པ་རེད། དེའི་ནང་ནས་ཡ་ལག་ཆ་དུ་མ་སོང་གལ་ཆེ་ཤོས་གཅིག་ཟློས་གར་གྱི་འཁྲབ་སྟོན་ཆགས་བསྡད་ཡོད་རེད། ཟློས་གར་གྱི་འཁྲབ་སྟོན་དེ་བརྒྱུད་ནས་ཟློས་གར་འཁྲབ་སྟོན་དེ་ལ་ཡ་ས་མཚམས་ཡོད་མ་རེད། དེ་ཙམ་པ་འདིའི་གི་བརྒྱུད་ནས་ཡང་ང་ཚོའི་བོད་པའི་གི་ཆོས་དང་རིག་གཞུང་བཟང་པོ་ཡོད་བསྡད་པ་འདི་འཛམ་བུ་གླིང་གི་ཧ་མ་གོ་བའི་རིག་གཞུང་ཧ་མ་གོ་བ་དེ་ཚོའི་ཐོག་ལ་ཡང་སྟོན་ཐུབ་ཡ་ཐོག་ལ་ཡང་ཁེ་ཕན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། Soft advocacy ལབ་ཅིག་ཆགས་བསྡད་ཡོད་རེད། ང་ཚོ་འདི་པ་ཝར་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་ང་ཚོའི་གི་བོད་ཕྱི་ནང་གཉིས་ཀྱི་ནང་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་འདི་རྒྱལ་བ་རིན་པོ་ཆེ་བཙུགས་བཞག་དུས་ཙམ་པ་ལ་ཡ་འདི་ང་ཚོའི་གི་བོད་པའི་གི་རིག་གཞུང་གཅེས་འཛིན་བྱེད་མཁན་བདག་པོ་རྒྱག་མཁན་གྱི་སྒྲིག་འཛུགས་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ལྟ་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་རྐྱེན་པས་ཀྱི་ཕྱི་རྒྱལ་ཡུལ་གྲུ་གང་ས་ལ་ཡང་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད། སྤྲད་པ་ཙམ་མ་ནི་བོད་རང་གི་ཕ་གིའི་བོད་ལྗོངས་ཀྱི་ཕ་གིའི་ང་ཚོ་འཁྲབ་སྟོན་པ་མང་པོ་ཅིག་བོད་པ་རང་དེ་འདྲ་མང་པོ་ཅིག་རྒྱ་ནག་གི་གནོན་ཤུགས་ཐོག་ལ་ཡང་བཏང་ནས་ཨ་ནི་ང་རང་ཚོ་རིག་གཞུང་ཡོད་བསྡད་པའི་མདོ་དབུས་ཁམས་གསུམ་གྱི་ཡོད་བསྡད་པའི་འདི་ག་ཚང་མ་སེལ་ཡས་ཀྱི་ཆེད་དུ་ལ་ཡང་ཁོང་ཚོས་འཁྲབ་སྟོན་བྱེད་བཅུག་པ་རེད། དེ་བྱུང་ཙམ་པ་ལ་ཡང་འདི་འདྲའི་སྒང་ལ་ད་ང་ཚོའི་རིག་གཞུང་ངོ་མ་དེ་ཟློས་གར་གྱི་དེ་གི་བཙན་བྱོལ་གཞུང་གི་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་སྒྲིག་འཛུགས་འདི་གི་ཉག་ག་བར་སོང་ནས་ང་ཚོ་སྟོན་ཐུབ་པ་ཡིན་པས་ན་དེའི་ཐོག་ལ་ཡང་དཔེར་ན་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད། དཔེར་ན་ང་ཚོ་ཁ་སང་ལི་ཝར་པུལ་ནེ་ཤ་ནལ་ད་ལྟ་མིའུ་ཛི་ཡམ་འགྲོ་བའི་སྐབས་སུ་ལ་ཡང་ད་ལྟ་ང་ཚོས་འདི་སྟོན་ཐུབ་པ་རེད། མིའུ་ཛི་ཡམ་ནང་ལ་ང་ཚོ་བོད་པའི་གི་ད་ལྟ་ཨར་ཊི་ཕེག་ལབ་ར་དེ་འདྲའི་མང་པོ་ཡོད་རེད། ད་སྤྱི་ཟླ་9པ་ནང་ལ་ཡང་རྒྱ་ནག་གི་འཁྲབ་སྟོན་པ་སླེབས་ཀྱི་ཡོད་རེད། དེའི་སྔོན་ལ་ང་ཚོ་སླེབས་ནས་ང་ཚོའི་གི་རིག་གཞུང་འདི་ང་ཚོ་སྟོན་ཐུབ་དུས་ཙམ་པ་ལ་ཁོང་ཚོའི་གི་སེམས་ནང་ལ་ཨོ་རིག་གཞུང་ངོ་མ་འདི་རེད་འདུག་ད་ཁོང་ཚོ་རྒྱ་ནག་སྟོན་བཞིན་པ་འདི་འདྲ་མ་རེད་ད་ལ་འདི་འདྲའི་གི་ཁོང་ཚོ་ལ་ཡང་བསམ་བློ་ཞིག་སླེབས་བསྡད་ཡོད།